ལགས་སོ། རྣམ་པ་ལྷན་རྒྱས་ཚོ་སླར་ཡང་ངའི་གི་ཅིག་བརྙན་འཕྲིན་དེ་ནང་ཕེབས་པ་ལ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ངས་ཁྱོད་ཚོ་ལ་དམིགས་བསལ་མཉེན་ཆས་ངོ་སྤྲོད་ཞུ་ཡས་དེ་མེད་དེ། ད་དེ་རིང་ངས་ག་རེ་སྐོར་ལ་ཞུ་དགོས་བསམ་སོང་ལབ་ན། ཨ་ནི་ད་ང་ཚོ་མི་མང་པོ་ཅིག་སྐད་འཕྲིན་དེ་བེད་སྤྱོད་བྱེད་མ་ཐུབ་ནས་ཨ་ནི་དཀའ་ངལ་མང་པོ་རུ་འཕྲད་བསྡད་ཤག་བྱས་ཙང་ངས་དེ་རིང་གི་ཅིག་ལེ་ཚན་འདི་ནང་ལ་ཨ་ནི་སྐད་འཕྲིན་འདི་ག་འདྲས་བྱས་ནས་བེད་སྤྱོད་བྱེད་ཐུབ་པ་བཟོ་དགོས་མེད་དེ་འདྲའི་སྐོར་ཅིག་ཞུ་དགོས་བསམ་སོང་། ཨ་ནི་འགོ་འཛུགས་བྱ་བ་མ་རེད། དང་པོ་འདི་ལ་ང་ཚོ་འདིའི་སྐོར་ལ་མ་ཞུ་སྔོན་ལ། ཨ་ནི་ངས་ཁྱོད་ཚོ་ལ་ཨ་ནི་ཡང་གསར་འགྱུར་ཆུང་ཆུང་ཅིག་ཞུ་དགོས་བསམ་སོང་། ད་གསར་འགྱུར་ཞུ་ཡས་དེ་ཡང་འདིའི་ལེ་ཚན་གྱི་ཅིག་དམིགས་བསལ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་དེ་རིང་གི་གསར་འགྱུར་འདི་ནང་ངས་ག་རེ་ཞུ་དགོས་བསམ་སོང་ལབ་པ་ཡིན་ན། ཁ་སང་གནས་ཚུལ་ཐོན་པ་བྱས་ན་ཨ་ནི་རྒྱ་གར་ནང་ལ་ཡང་སླར་ཡང་ཨ་ནི་ཁོང་ཚོས་རྒྱ་གར་གཞུང་གི་ཨ་ནི་བཀའ་རྒྱའི་འོག་ནས་ཨ་ནི་རྒྱ་མིའི་གི་ཅིག་མཉེན་ཆས་བཀོལ་ཆས་ཨ་ནི་གྲངས་47ཨ་ནི་བཀག་སྡོམ་བྱས་རེད་ཟེར་དེ་འདྲ་ཞིག་ཐོན་ཤག་གལ་ཆེ་འདྲ་བོ་ཅིག་ག་རེ་མཐོང་འདུག་ལབ་ན། ཁོང་ཚོས་ད་དུང་མཉེན་ཆས་གྲངས་250ཁོང་ཚོས་ཞིབ་འཇུག་བྱས་བསྡད་ཡོད་རེད། དེ་ཚོ་རྒྱལ་ཁབ་ཀྱི་བདེ་འཇགས་དང་ཁེ་ཕན་ལ་ཡང་གནོད་སྐྱེལ་དེ་འདྲ་རེད་འདུག་ལབ་ནས། ད་འདི་ནང་ལ་ཚུད་བསྡད་ཅིག་ག་རེ་ཤག་ལབ་ན། མི་མང་པོ་ཅིག་གིས་བརྩིས་བསྡད་ཡ། གཞོན་སྐྱེས་མང་པོ་ཅིག་གིས་བརྩིས་བསྡད་ཡ་པབ་ཇི་ལབ་ཡ་དེ་རེད་ཤག་ད་དུང་འདི་ནང་ལ་ག་རེ་འདུག་ལབ་ན། ཨ་ནི་ཨ་ལི་ཨེགས་པི་རེས་ལབ་ཅིག་འདུག་ཨ་ལི་ཨེགས་པི་རེས་ལབ་འདི་ཨ་ལི་བ་བ་གི་ཅིག་ཨ་ནི་དྲ་ཐོག་ནས་ཚོང་གཉེར་བྱེད་ཡ། འོ་དེ་འདྲའི་འདྲ་བོ་ཅིག་རེད། ད་མི་མང་པོ་ཅིག་གིས་བསམ་གྱི་ཡོད་རེད། པབ་ཇི་འདི་རྒྱ་གར་ནང་ག་ཅིག་བེན་བྱེད་ཀྱི་ཡོད་རེད། པབ་ཇི་འདི་ནི་རྒྱ་མི་གི་ཅིག་མ་རེད་བ། འདི་ནི་སའུཐ་ཀོ་རི་ཡ་གི་ཅིག་ནི་རེད་ཟེར་དེ་འདྲའི་འདྲ་བོ་ཅིག་དགོངས་ཀྱི་ཡོད་རེད། ད་ཡིན་ན་ཡང་གནས་ཚུལ་ངོ་མ་འདི་འདྲའི་རང་མ་རེད། པབ་ཇི་འདི་མཚོན་པ་ཡིན་ན་ནི་ལྷོ་ཀོ་རི་ཡ་གི་ཅིག་རེད། ལྷོ་ཀོ་རི་ཡ་གི་ཅིག་ནི་ཁེ་ལས་ཚོགས་པ་བྷུ་ཧོལ་ལབ་ཡ་དེ་ལ་དགའ་གི་ཡོད་རེད། ད་ཡིན་ན་ཡང་ཁོང་ཚོས་ནི་རྒྱ་མི་གི་ཅིག་ཊེན་སེན་གེམ་ལབ་ནས་དེ་མཉམ་དུ་ཁོང་ཚོ་མཉམ་འབྲེལ་བྱས་ནས་ཚོང་ལས་དེ་ནི་འདུག་སེ་གཉེར་གྱི་ཡོད་རེད། བྱས་ཙང་ང་ཚོས་ནམ་རྒྱུན་པབ་ཇི་དེ་ཁ་ཕྱེ་དུས་ཙམ་པ་སྒང་དེ་ག་རེ་མཐོང་གི་འདུག་ཊེན་སེན་གེམ་ལབ་མཐོང་གི་འདུག་ལའིཊ་སི་པིཌ་ལབ་མཐོང་གི་འདུག་ལའིཊ་སི་པིཌ་ལབ་དེ་ག་རེ་ལབ་ན་ཊེན་སེན་གེམ་གྱི་ཅིག་ཨ་མ་དེ་རེད། ལགས་སོ། ཨ་ནི་ང་ཚོ་གནས་ཚུལ་ཞུ་ཡ་ད་ག་རང་མཚམས་བཞག་འོ། ད་དེ་རིང་ངས་ཁྱོད་ཚོ་ལ་ཨ་ནི་སྐབས་སུ་བབ་པའི་བཤད་དགོས་ཡ་དེ་ཨ་ནི་ང་ཚོས་བེད་སྤྱོད་བྱེད་བཞིན་པ་བོད་སྐད་ཐོག་ནས་ཞུས་ན་སྐད་འཕྲིན། དབྱིན་ཇིའི་ཐོག་ནས་ཞུས་ན་ཝི་ཅེཊ། རྒྱ་མིའི་ཐོག་ནས་ཞུས་ན་ཝི་ཤིན་ལབ་ཀྱི་འདུག་འོ་དེ་རེད། གལ་སྲིད་ངས་མི་གཅིག་ལ་ཕར་ཡིག་ལན་བསྐུར་བ་ཡིན་ན་སྐད་འཕྲིན་སྐད་ཁོ་རང་བསྐུར་བ་ཡིན་ན་འགྲོ་གི་དེ་སྲིད་ད། འགྲོ་གི་མི་འདུག་ད་དུང་དེ་ལ་ག་རེ་མཐོང་འདུག Too many attempts ལབ་མཐོང་འདུག་ཨ་དེ་སྲིད་ད། ད་དུང་དེ་ལ་གནས་ཚུལ་དོན་འདྲ་དེ་འདྲ་ཐོན་འདུག་ག་འདྲས་བྱས་ནས་ང་ཚོས་སེལ་ཐུབ་པ་བྱེད་དགོས་རེད། ད་མ་གཞི་ངས་ཞུ་ཡས་དེ་ཏིས་ཕྱིས་དྲགས་ཡིན་གྱི་རེད། འདི་ག་ལ་མི་མང་པོ་ཅིག་འདི་མཁྱེན་གྱི་ཡོད་ཀྱི་རེད། ང་རང་ཡིན་ནའི་འདི་མ་འགྲོ་ནས་ཏིས་དཀའ་ངལ་འདྲ་བོ་ཏིས་འཕྲད་སོང་ར། བྱས་ཙང་ཡང་མི་ཁ་ཤས་ཅིག་ལ་ད་ག་རང་དཀའ་ངལ་འདི་འཕྲད་བསྡད་ཡོད་ཀྱི་རེད་གསུང་གི་རེད་བསམ་གྱི་འདུག་ང་འདྲ་བོ་དཀའ་ངལ་འདི། བྱས་ཙང་ངས་དེ་རིང་བརྙན་ཐུང་འདི་བཟོས་པ་ཡིན། ཨ་ནི་ད་གཙོ་བོ་འདི་ག་རེ་ཤག་ལབ་ན། དེ་རིང་དེ་ལ་VPN་བེད་སྤྱོད་བྱས་རེད་ཤག་VPN་བེད་སྤྱོད་བྱས་པ་ན་VPN་འདི་ཁྱེད་རང་གི་ཅིག་ཨ་ནི་IP address དེ་བརྗེ་པོ་རྒྱག་གི་རེད། ཁྱེད་རང་གལ་སྲིད་རྒྱ་གར་ལ་ཡོད་པ་ན་ཁྱེད་རང་གི་ཅིག་དེ་ཨ་ནི་ཁ་པར་དེ་ལུང་པ་གཞན་པ་ནས་བེད་སྤྱོད་བྱེད་ཀྱི་ཡོད་འགྲོ་བཟོས་བཞག་གི་རེད། རྒྱ་གར་ནང་གཅིག་པུ་བེན་བྱས་རེད་མ་གཏོགས་ལུང་པ་གཞན་པ་ལ་བེན་བྱས་ཡོད་མ་རེད། ཨ་ནི་སོ་སོའི་གྲོགས་པོ་གྲོགས་མོ་ཕྱི་རྒྱལ་ཡོད་མཁན་དེ་ཚོ་སྐད་ཆ་དང་ཁོང་ཚོས་འགྲོ་གི་འདུག་ལབ་ཀྱི་རེད། ད་དེ་ཁྱེད་རང་ཟེར་ད་དེ། ད་འདུག་བྱས་ང་ཚོ་VPN་འདི་ཁ་ཕྱེ། གལ་སྲིད་ཁྱེད་རང་གིས་ཨ་ནི་VPN་འདི་ག་འདྲས་བྱས་མ་ཁ་པར་ནང་ལ་ཕབ་ལེན་བྱེད་དགོས་མེད་མཁྱེན་གྱི་མེད་ན་ངས་འོག་དེ་ལ་ལིང་བཞག་བཞག་གོ། ད་ཁྱེད་རང་གིས་ཨ་ནི་མ་སྐད་འཕྲིན་འདི་མ་ཅིག་བསད་ཡག་སྒོ་ནས་ཁ་ཕྱེ་ན་ད་འདུག་བྱས་ཕར་ཡིག་ལན་བསྐུར་དགོས་ཡོད་ན། འབྲེལ་བ་བྱེད་དགོས་ཡོད་ན། སྲིད་ད། འགྲོ་གི་འདུག་ཨ། ལྗང་ཁུ་དེ་ཐོན་གི་འདུག་དེ་འོག་དེ་གད་ཁུ་ཞིག་ཐོན་གི་མི་འདུག་ལགས་སོ། ཨ་ནི་ང་ཚོ་དེ་རིང་ལེ་ཚན་ད་ག་རང་ལ་མཚམས་བཞག་ཡ་ཡིན། དེ་རིང་ངའི་བརྙན་ཐུང་འདི་བརྒྱུད་ནས་ཁྱེད་ཚོ་མི་མང་པོ་ཅིག་ལ་ཨ་ནི་དཀའ་ངལ་འཕྲད་བསྡད་པ་ཚོ་ལ་རོགས་པ་བྱེད་ཐུབ་ཡ་གི་རེ་བ་བྱེད་ཀྱི་ཡོད། གལ་སྲིད་ཁྱེད་རང་ངའི་YouTube channel དེ་ལ་གཟིགས་འདོད་ཡོད་པ་ན་ངས་ཟུར་དེ་ལ་playlist བཟོས་བཞག་ཡོད། playlist འདི་ནང་ལ་ཨ་ནི་app tutorial ལབ་ཡ་ཡོད་རེད། ལྟད་མོ་ལྟ་ཡ་ཡོད་རེད། འདུག་ཨ་ནི་ག་ལབ་དགོས་རེད། ང་རང་གི་ཅིག་playlist ཁ་ཤས་ཅིག་ཡོད་འདུག་བྱས། ཁྱེད་རང་གིས་འདུག་ཕར་ཚུར་གཟིགས་ན། གཟིགས་བདེ་པོ་བྱས་ངས་དེ་འདྲ་ཞིག་བཟོས་བཞག་ཡོད། ལགས་སོ། ཨ་ནི་ང་ཚོ་ལེ་ཚན་དེ་ག་རང་ལ་མཚམས་བཞག་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་སླར་ཡང་མཇལ་ཡོང་།